གླེང་མོལ་གྱི་ལས་རིམ་འདི་དབུ་འཛུགས་ཞུ་གི་ཡིན། སྐབས་16པའི་བཀའ་ཤག་གི་ཕྱག་བྲིས་ལམ་སྟོན་འོག་བོད་དོན་ལས་འགུལ་གྱི་ནུས་པ་གོང་མཐོར་གཏོང་བའི་ཆེད་ཕྱི་ཟླ་7པའི་ཚེས་18ནས་ཚེས་20བར་བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་གསུམ་གྱི་རིང་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་སྐོང་ཚོགས་གནང་ཡོད་ཅིང་། འདི་ནི་བཀའ་ཤག་གིས་ཕྱི་ལོ་2021ལོར་བོད་དོན་ཞུ་གཏུག་གི་ལས་འགུལ་སྣེ་ཁྲིད་དེ་ས་གནས་ཚང་མས་མཉམ་ཞུགས་གནང་ཡུལ་གྱི་སྡིངས་ཆ་ཞིག་བསྐྲུན་ཏེ། ད་བར་ཚོགས་མི་350ལྷག་ཙམ་བྱུང་ཡོད་པ་དང་། རྒྱལ་ཁབ་16ནས་གཞོན་སྐྱེས་ཚོགས་བཅར་བ་100ལྷག་ཙམ་བཞུགས་སྒར་རྡ་རམ་ས་ལར་ཚོགས་འདུ་དེའི་ནང་ལྷན་ཞུགས་གནང་ཡོད་པ་རེད། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐོག་ངོ་བཅར་ཡོད་པ་ཨ་མི་རི་ཀ་ནས་པ་སངས་བུ་ཁྲིད་ལགས་དང་བསྟན་འཛིན་ཆོས་སྐྱིད་ལགས། ད་ག་ནང་བཞིན་ཨ་མི་རི་ཀའི་ཝ་ཤིང་ཏོན་མངའ་ཁུལ་ནས་སི་ཨེ་ཊལ་གྲོང་ཁྱེར་ནང་དུ་གནས་བཞུགས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་བློ་བཟང་ཚེ་རིང་ལགས་བཅས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དང་པོ་ཐོག་མ་དེ་ལ་ཡ་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ད་ལྟ་ཉིན་གྲངས་གསུམ་གྱི་རིང་ལ་ཡ་འདུག་སེ་བཀའ་ཤག་གི་གཞོན་སྐྱེས་ཚོའི་ཚོགས་ཆེན་ཅིག་སྐོང་ཚོགས་གནང་བ་རེད། ཨ་ནི་པ་སངས་བུ་ཁྲིད་ལགས། ད་རེས་ཚོགས་འདུ་དེའི་ཐོག་ལ་ད་རྣམ་པ་ཚོ་ཕ་གིའི་ས་གནས་ལ་ཡ་ནམ་རྒྱུན་ནས་ཞུ་གཏུག་གི་ལས་འགུལ་འདིར་ནང་མཉམ་ཞུགས་གནང་གི་ཡོད་རེད། ད་ཕ་གིའི་ཡང་བོད་པ་གཞོན་སྐྱེས་མང་པོ་ཅིག་འདུག་སེ་བྱས་ནས་འདུ་འཛོམས་བྱུང་ཡོད་རེད། ད་རེས་ཉམས་མྱོང་གསར་པ་ག་རེ་བྱུང་གནང་ཡོད་ན་ལོ། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། དེ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་གིས་གོ་སྐབས་གནང་བ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་རིང་དེ་ཚོགས་ཐེངས་དེ་ལ་ཚོགས་འདུ་ཐེངས་དང་པོ་དེ་ལ་དམིགས་བསལ་གྱི་ཉམས་མྱོང་ལ་ནི་ད་ཞུ་ཡས་མི་འདུག་ཚོར་བ་དེ་ག་རེ་བྱུང་ཞུ་བ་ཡིན་ན་ང་རང་གི་ངོས་ནས་ཨ་ནི་སློབ་ཕྲུག་གཞོན་སྐྱེས་མང་པོ་ཞིག་ས་གནས་མ་འདྲ་ནས་ཕེབས་གནང་ཤག་ཨ་ནི་ང་རང་འདྲ་བོ་ཆ་མཚོན་ན་ད་སྤྱི་དམངས་ཀྱི་ལོ་ལ་ཆ་མཚོན་ན་སྤྱི་དམངས་འདྲ་བོ་ཞིག་ཡིན་པའི་གི་རྣམ་པ་འདྲ་བོ་ཞིག་མཐོང་གི་འདུག་མང་པོ་ཞིག་ང་རང་ལས་ཀྱི་ཆུང་བ་མང་པོ་ཞིག་ར་ཞིག་འདུག་ཨ་ནི་དེ་ཞིག་མཐོང་གི་ཡོད་དུས་སྐབས་ལ་ཨ་ནི་ཚང་མས་ཀྱི་མཉམ་ཞུགས་གནང་སྟངས་རེད། ཨ་ནི་དེ་ལ་ཚང་མས་ཀྱི་ད་རྣམ་པ་སྟོན་སྟངས་རེད། ཨ་ནི་འདི་ཚང་དཔེ་སེམས་འགུལ་ཆེན་པོ་ཞིག་ཐེབས་པའི་གི་ད་དངོས་གནས་ང་ཚོའི་གི་བོད་དོན་གྱི་ལས་འགུལ་འདི་ཨ་ནི་མ་འོངས་བོད་ཀྱི་སོན་རྩ་དེ་ཚོའི་གི་དངོས་གནས་ཀྱི་སེམས་ཁུར་ཆེན་པོ་ཞིག་བཞེས་ཀྱི་ཡོད་པའི་གི་རྣམ་པ་འདི་ཤུགས་ཆེན་པོ་ཅིག་ང་རང་ཚོར་སྣང་བྱུང་སོང་། གང་ཡིན་ཞུ་ན་ཚང་མ་མང་པོ་ཅིག་དང་བླངས་ཀྱི་ངོས་ནས་དེ་ཕེབས་གནང་རྒྱུ་ཡིན་དུས་ཨ་ནི་དཔེ་ཚོར་བ་ཡག་པོ་ཞིག་སྐྱེས་སོང་ཡོད། ལགས་ལགས་སེ། པ་སངས་ལགས། ད་ལྟ་དེ་གཞོན་སྐྱེས་ཁག་ཅིག་ལ་ང་ཚོ་བཀའ་འདྲི་ཞུ་དུས་ཙམ་པ་ཁོ་རང་ཚོ་གསུང་ཡག་ལ་ཡ། ནམ་རྒྱུན་ནས་བོད་ཀྱི་གནས་ཚུལ་ཐོག་ལ་དོ་སྣང་ཡོད་དེ་ཡིན་ནའི་ནང་དོན་མང་པོ་ཅིག་ཤེས་རྟོགས་ཡོང་ཡག་དང་རྒྱུས་ལོན་བྱེད་ཡག་གལ་ཆེན་པོ་རེད་ཤག་ཅེས་དེ་འདྲ་གསུང་གི་འདུག་ད་རེས་དེ་རྒྱུས་ལོན་བོད་ཀྱི་ཆབ་སྲིད་རེད། རྒྱལ་རབས་ལོ་རྒྱུས་རིག་གཞུང་ཚང་མའི་ཐོག་ལ་ཡ་ག་ཚད་ཚད་ཅིག་ཕན་ནུས་འདྲ་པོ་ཞིག་ག་རེ་བྱུང་སོང་དགོངས་ཀྱི་འདུག་ད་དེ་རིང་ཆ་མཚོན་ན་དེ་རིང་ཉི་མ་དང་པོ་དེ་རེད། ཨ་ནི་དེའི་སྐབས་ལ་བོད་ཀྱི་སྐད་ཡིག་རེད། རྒྱལ་རབས་དང་རིག་གཞུང་ནང་ཆོས་ལ་སོགས་པ་ལ་ཨ་ནི་བཀའ་མོལ་གནང་མཁན་ཨིན་སྐད་ཐོག་ལ་ཞུས་པ་ཡིན་ན་སི་པི་ཀར་མ་འདྲ་བ་རྣམ་པ་མང་པོ་འདུག་ང་ཚོ་སྐུ་ངོ་སྲིད་སྐྱོང་མཆོག་ནས་བྱས་ནས་གཙོས་པའི་ཨ་ནི་རྣམ་པ་རབ་དང་རིམ་པ་མང་པོས་ཀྱིས་གསུང་བཤད་གནང་སོང་། འདིའི་ནང་ལ་དངོས་གནས་ང་རང་ཆ་མཚོན་ན་ཨ་ནི་མང་པོ་ཅིག་མ་ཤེས་རྒྱུ་མང་པོ་ཅིག་གི་ཤེས་ཡག་དང་། སྔོན་མ་ཡང་ཆུང་དུས་ནས་རྒན་ལགས་རྣམ་པ་ཚོ་དང་ཨ་ནི་བསླབ་བྱ་ལ་ད་ཕ་མ་རེད། ཨ་ནི་མང་པོ་ཅིག་གིས་གསུངས་བཞག་རྒྱུ་དེ་ཚོ་ཡང་དྲན་སྐུལ་འདྲ་བོ་བྱས། ཨ་ནི་ག་ལབ་དགོས་རེད་དེ། མི་མང་པོ་ཅིག་ལ་ཡང་ང་རང་གི་གོ་སྣང་དང་གྲོགས་པོ་གྲོགས་མོ་ད་གསར་པ་ཟེར་རྒྱུ་ཁོང་ཚོ་ཚོགས་འདུ་ལ་བཅར་རྒྱུ་མཉམ་དུ་བཀའ་མོལ་ཞུ་དུས་སྐབས་ལ་ཁོང་ཚོས་ཀྱི་གནས་ཚུལ་གསར་པ་མང་པོ་ཞིག་ཤེས་སོང་། ཨ་ནི་དཔེ་ཕན་ཐོགས་ཆེན་པོ་ཡོང་ས་རེད། འདི་མུ་མཐུད་ནས་གནང་ཐུབ་པ་ཡོད་ན་དགེ་མཚན་ཆེན་པོ་ཡོང་ཡས་ཀྱི་ཁོང་ཚོས་རེ་བ་རེ་བཞིན་དུ་ཞུ་གི་འདུག་ལགས། ལགས་ལགས་སེ། བསྟན་འཛིན་ཆོས་སྐྱིད་ལགས། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ད་ལྟ་གསུང་བཤད་ནང་ལོགས་ལ་ཡ་ད་རེས་འདི་ཡག་པོ་བྱུང་པ་ཡིན་ན་ཨ་ནི་མ་འོངས་པ་ལོ་རེ་ལོ་རེ་ཡང་འདི་འདྲ་ཚོགས་གནང་ཡག་གི་དགོངས་པ་ཡོད་ཅེས་གསུངས་ཤག་ད་རེས་ཚོགས་འདུ་གི་འགྲོས་ལ་གཟིགས་པ་ཡིན་ན་མ་འོངས་པ་ཅིག་ཚོགས་འདུ་རིམ་པ་ཡང་བསྐྱར་ཡོང་ས་རེད་པས། ག་འདྲ་འདྲ་ཅིག་ཡོང་ས་རེད། ཨ་ནི་ལྷག་པར་དུ་འདི་བྱུང་པ་ཡིན་ན་མ་འོངས་པ་ག་འདྲ་འདྲ་པོ་ཅིག་གནང་པ་ཡིན་ན། ད་རེས་ད་ཐེངས་མ་དང་པོ་རེད། ཡང་མ་འོངས་པ་ག་རེ་གནང་ན་དགའ་འདུག་དགོངས་ཀྱི་འདུག་ཚོགས་འདུའི་གི་ཚོགས་ལུགས་ཀྱི་བརྗོད་གཞི་ཡིན་ནའི་འདྲ་འདུག་ཡང་ཚོགས་འདུ་ཚོགས་སྟངས་ཀྱི་ཐོག་ནས་རེད། ས་ཚིགས་ཀྱི་ཆ་ནས་རེད། གང་ཅིའི་ཐོག་ནས། སྐུ་ངོ་སྲིད་སྐྱོང་གི་ཕྱོགས་ནས་དེ་འདྲའི་ད་རང་བཀའ་སློབ་དེ་འདྲ་གནང་སོང་། ལོ་རེ་རེ་ལོ་ལྟར་རེ་བཞིན་དུ་ཚུགས་གནང་ཡས་ཀྱི་དེའི་སྒོ་ནས་ཚུགས་གནང་ན་མཉམ་ཞུགས་གནང་མཁན་ཡག་པོ་ཞེ་དྲག་ཡོང་ས་རེད། ཨ་ནི་ད་ལྟ་ཚོགས་ཁང་དང་དེ་གྲ་སྒྲིག་དང་ད་ལྟ་དེ་མགྲོན་ཁང་དེ་དཔེ་ཡག་པོ་འདུག་དེའི་ནང་ལ་ཨ་ནི་ཀོན་ཕ་རེན་སི་རུམ་ཞུ་ར་དེ་བྱས་ཨ་ནི་ཚང་མ་ལོ་སྟབས་བདེ་པོ་བྱས་གཅིག་ནས་གཅིག་ལ་ཕར་མ་འོ་བྱས་ཚང་མ་ཅིག་དཔེ་ཡག་པོ་འདུག་ལགས་འོང་། མ་འོངས་པ། གྲ་སྒྲིག་གཟབ་རྒྱས་གནང་ཤག་ལགས་འོང་། མ་འོངས་པ་འདི་ནི་ཚོགས་འདུ་ཐེངས་གཉིས་པ་གསུམ་པ་གནང་པ་ཡིན་ན་ཅིག་འགྱུར་བ་གཏང་དགོས་ཡ་ཡང་ཅིག་འཆར་གཞི་རེད། ས་ཆ་རེད། ཚོགས་འདུའི་གི་འགྲོས་རེད། འདི་ཚོ་ག་འདྲ་འགྲོ་འགྱུར་བ་ག་འདྲ་ཞིག་བཏང་ན་དགའ་འདུག་དགོངས་འདུག་ད་རེས་ཉམས་མྱོང་ཞིག་པའི་ཐོག་ནས། ད་ འགྱུར་བ་དེ་ད་ས་ཆའི་ཐོག་ལ་ད་དངོས་གནས་དེ་ལྷག་ད་གཞན་པ་རྒྱ་གར་ནང་ད་དམིགས་བསལ་ད་ལྟ་རྡ་རམ་ས་ལ་ཉེ་འཁོར་ནང་ལ་འདི་ལྟ་བུ་སྟབས་མི་བདེ་བོ་དེ་འདྲའི་ད་ཡོད་ཅིག་ཡོད་སྲིད་ར། ད་འདི་ནས་ད་རེས་དེ་གྲ་སྒྲིག་དེ་ཧ་ལས་པ་ཡག་པོ་འདུག་དེ་ན་ཚང་མ་ལྷན་འཛོམས་འདུག་ཨ་ནི་གཞུག་མ་ད་གལ་སྲིད་ལོ་ལྟར་རེ་ཚུགས་གནང་ནས་ཡར་རྒྱས་འགྲོ་ཡས་ད་དེའི་ཐོག་ལ་མ་གཏོགས། གཞོན་སྐྱེས་དེ་ཚོ་མཉམ་ཞུགས་གནང་མཁན་དེ་ཚོ་ཡི་དྲི་བ་དྲིས་ལན་དང་། ཨ་ནི་ཁོ་རང་ཚོ་ཕར་ཕེབས་ནས་ཡང་གཞན་པ་དེ་ཚོ་ཡི་ད་ལྟ་ཝི་ཊེག་གི་མེམ་བར་གཞན་པ་དེ་འདྲ་ཡོད་ར། དེ་ཚོ་ལ་སེམས་ཤུགས་འཕར་བྱས་ཡང་མཉམ་ཞུགས་བྱེད་ཡས་ཀྱི་དེ་ལམ་ཁ་ཡག་པོ་ཅིག་ཆགས་ས་རེད་ལགས་འོང་། ཆོས་སྐྱིད་ལགས་འདི་གསུངས་དང་། གཞོན་སྐྱེས་ནང་ལོགས་ལ་ད་རེས་ཏོག་ཙམ་ཅིག་ཐུགས་སྣང་གནང་ཡ་ཅིག་ད་རེས་རྣམ་པ་གསར་པ་དེ་འདྲ། ད་རྣམ་པ་ཚོ་ས་གནས་ལ་ཡ་བཞུགས་དུས་ཙམ་པ་ལས་འགུལ་དེ་འདྲ་མང་པོ་གནང་གི་ཡོད་རེད་པ། ཕ་གིར་དངོས་སུ་ས་གནས་མང་པོ་ཅིག་ནས་འཛོམས་ཡོད། ད་ད་རེས་ཨ་མི་རི་ཀ་གཅིག་པུ་མ་རེད། ཡུ་རོབ་དང་ཨོ་སི་ཀྲི་ལི་ཡ་དང་ས་གནས་མང་པོ་ཅིག་ནས་འཛོམས་ཀྱི་ཡོད་རེད་པ། མ་འདྲ་བ་འདྲ་ག་རེ་ཟེར་ཡིན་ན་ལགས། མ་འདྲ་ཅིག་འདུག་ལགས་འོང་། ས་གནས་ལུང་པ་རེ་རེ་ནས་སོ་སོའི་ཞུ་གཏུག་བྱེད་སྟངས་འདི་དེ་ལོགས་ཀ་ཡིན་དུས་ག་ལ། ཨ་ནི་བསམ་ཚུལ་འཁྱེར་ཡོང་སྟངས་དང་དྲི་བ་དྲིས་སྟངས་དང་། ཨ་ནི་ཧ་ད་དང་པོ་དབུ་འཛུགས་གནང་དུས་དེ་སྐུ་ངོ་སྲིད་སྐྱོང་མཆོག་ལ་ཅིག་ཐད་ཀར་དུ་གླེང་མོལ་ཞུ་ཡས་དང་དྲི་བ་དྲིས་ལན་དང་དེ་ཡོད་དུས་ཁོང་དེ་གོ་སྐབས་དེ་ཡག་པོ་ཅིག་འདུག་ལགས་འོང་། ཁོང་ཚོ་རྣམ་པ་གིས་དྲི་བ་དྲིས་སྟངས་དེ་ནམ་རྒྱུན་སྤྱིར་བཏང་སྔོན་མ་ང་ཚོའི་གི་དྲི་བ་དྲིས་སྟངས་དང་མ་འདྲ་བ་བྱས། ཁོང་རང་ཚོ་གི་ད་དམངས་གཙོའི་གི་འགྲོ་ལམ་དང་དེ་ཚོ་ཚང་མ་མཁྱེན་དུས། དེའི་གི་ཐོག་རང་ལ་འགྲོ་ནས་ལམ་ཁ་དེ་དེའི་ཐོག་རང་ལ་དྲི་བ་དྲིས་གནང་གི་འདུག་འདི་ཡག་པོ་ཞེ་པོ་ཅིག་འདུག་ལགས་འོང་། ལགས་ལགས་སེ། དེ་ནས་ད་ང་ཚོ་ཨ་མི་རི་ཀའི་ཝ་ཤིང་ཊོན་མངའ་ཁུལ་གྱི་སི་ཨེ་ཊལ་གྲོང་ཁྱེར་ནང་ལོགས་ལ་ཡ་བཞུགས་གདན་འཇགས་པ་བློ་བཟང་ཚེ་རིང་ལགས། བློ་བཟང་ལགས་ད་ལྟ་ཕ་གིའི་གཟའ་མཇུག་སློབ་གྲྭའི་ནང་ལོགས་ལ་ཡ་ད་འགན་འཛིན་གྱི་ཕྱག་ལས་གནང་བཞུགས་ཡོད་རེད། བློ་བཟང་ལགས་ད་ལྟ་རྣམ་པ་ཚོའི་གི་ཉེ་བའི་ཕྱི་ཟླ་བདུན་པའི་ཚེས་པ་4་རེད། ད་ག་ནས་ཚེས་པ་1་ལ་ཡ་ཨ་ནི་ས་གནས་ཀྱི་གྲོས་ཚོགས་འདུ་བ་འཐུས་མི་རེད། འདུ་བ་མི་སྣ་མང་པོ་ཅིག་མཇལ་གནང་བ་རེད། ད་རེས་ཚོགས་འདུ་འདི་དང་འབྲེལ་བྱས་རེད། རྣམ་པ་ཚོས་ས་གནས་ལ་ཡ་ནམ་རྒྱུན་ཞུ་གཏུག་གནང་སྟངས་འདྲ་བོ་འདི་རེད། ལྷག་པར་དུ་གཞོན་སྐྱེས་ཚོས་ཀྱི་ད་ལྟ་འདི་ལ་འགན་འཁྱེར་སྟངས་འདྲ་བོ་ཚོ་ག་འདྲ་ཅིག་ཡོད་རེད་ལོ། ཚང་མ་ལ་གསན་གཟིགས་གནང་མཁན་བཀྲ་ཤིས་བདེ་ལེགས། ངའི་མིང་བློ་བཟང་བྱས། ད་ལྟ་འདི་སི་ཨེ་ཊལ་ས་གནས་ལ་སྤྱིར་བཏང་ནས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལས་འགུལ་གྱི་དང་བླངས་ཞུ་གཏུག་པ་རྣམ་པའི་གི་འགོ་ཁྲིད་བྱས། ཅིག་ཞུ་གཏུག་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་ང་ཚོ་ས་གནས་ལ་ཆ་མཚོན་ན་གྲོས་ཚོགས་འོག་མའི་གི་འཐུས་མི་10་ཡོད་རེད་བ། ཨ་ནི་གོང་མའི་གི་གཉིས་བྱས། ཨ་ནི་ཕལ་ཆེར་འདི་ནང་ལོགས་ནས་ད་ཕལ་ཆེར་གསུམ་ང་ཚོ་གྲོས་ཚོགས་འོག་མའི་གི་གསུམ་བྱས། ཨ་ནི་གོང་མའི་གི་མར་ཡ་ཀན་ཝེལ་གཅིག་ད་ལྟ་བར་དུ་འདུག་ད་གང་ཅི་མཇལ་འཕྲད་ཅིག་བྱུང་ཚར་བ་རེད། དེའི་ནང་ལོགས་ལ་གཞོན་སྐྱེས་ཀྱི་དམིགས་བསལ་གྱི་ང་ཚོ་འཛུལ་ཞུགས་འདི་ག་ལ་གང་འཚམ་ཡག་པོ་འདུག་ད་མདོར་བསྡུས་ཞུས་པ་ཡིན་ན་ཕལ་ཆེར་ང་ཚོ་རྒན་པའི་གི་ལམ་སྟོན་པའི་འོག་ནས་ཨ་ནི་གཞོན་སྐྱེས་དེ་ཚོ་འདི་མཉམ་དུ་འཛུལ་ཞུགས་འདི་ད་ལྟ་བར་དུ་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་ཞུ་ཡ་ཡིན། བློ་བཟང་ལགས། ད་ལྟ་ཕ་གིའི་བོད་པ་ཉུང་ཉུང་ཞེ་པོ་ཅིག་རེད་བ། ངས་གོ་ཡ་བྱས་ན་བོད་པ་300་400་ལྷག་ཡོད་མ་རེད་གསུང་གི་འདུག་སློབ་གྲྭའི་ད་མི་འབོར་འདི་འདྲས་ཅིག་གི་ཨ་ལས་ཁྱོན་བསྡོམས་ཀྱི་གྲངས་འབོར་འདི་འདྲས་ཅིག་ལ་གཞིགས་པའི་ཐོག་ནས་གསུངས་པ་ཡིན་ན་གཞོན་སྐྱེས་ཚོའི་མཉམ་ཞུགས་ཀྱི་ཆ་དེ་ག་འདྲས་ཅིག་ཡོད་རེད་ལགས། དྲང་པོ་ཞུ་བ་ཡིན་ན་གཞོན་སྐྱེས་ཀྱི་གྲངས་འབོར་དེ་ག་ལེ་ག་ལེ་ད་མང་འགྲོ་བའི་རེ་བ་འདྲ་བོ་ཞིག་འདུག་སྟེ། ད་ལྟ་གནས་སྐབས་རིང་ག་ལ་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་ཆགས་ཤག་ཡིན་ནའི་ད་རྒན་པ་ཚོ་རེད། སྤྱི་འཐུས་ཟུར་པ་རེད། ད་ག་ནང་བཞིན་གྱི་བོད་གཞུང་གི་སྔོན་མའི་གི་ལས་བྱེད་ཟུར་པ་དེ་མང་པོ་ཅིག་ཡོད་རེད་ས་གནས་ལ། ཁོ་རང་ཚོ་རྣམ་པ་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་གི་ཅིག་ནམ་རྒྱུན་ནས་སྤྱི་ཚོགས་ནང་ལོགས་ལ་ཅིག་ལས་ཀ་བྱས་བསྡད་མཁན་གྱི་མི་སྣ་མང་པོ་ཡོད་རེད། དེ་ཚོ་ཚང་མས་ཀྱི་མཉམ་རུབ་ཐོག་ནས་གཞོན་སྐྱེས་དེ་ཚོ་མིག་དཔེ་བཟང་པོ་ཅིག་ང་ཚོ་གི་ཏན་ཏན་ཅིག་ང་རང་ངོས་ནས་དེ་འདྲས་ཅིག་མིག་དཔེ་བཟང་པོ་ཞིག་སྟོན་གྱི་ཡོད་བསམ་གྱི་འདུག་ཨ་ནི་མ་འོངས་པ་ལ་འདི་མུ་མཐུད་ནས་འགྲོ་གི་རེད། དེ་ཡིན་པ་སོང་ཙང་ང་ཚོ་གཞོན་སྐྱེས་དེ་ཚོ་གི་རྗེས་མ་སྣེ་ཁྲིད་ཀྱི་རེད་བསམ་ནས་ང་རང་ཡིད་ཆེས་100%་ཡོད་ལགས། ལགས་ལགས་སེ། དེ་ནས་རྡ་རམ་ས་ལ་ད་ལྟ་དཔེར་ན་པ་སངས་ལགས་ད་ལྟ་ཕ་གིའི་ད་ལྟ་ཉི་མ་གསུམ་གྱི་ཚོགས་འདུ་དེ་ཚོགས་གནང་བ་རེད། ད་ད་རེས་ཚོགས་འདུ་འདི་ནང་ལོགས་ལ་ཡ་ཨ་མི་རི་ཀ་གཅིག་པུ་མ་རེད། ཡུ་རོབ་ཀྱི་ད་ཡུལ་ལུང་མང་པོ་ཅིག་ནས་ད་ལྟ་ང་ཚོ་གོ་ཡ་བྱས་ན་ལུང་པ་གང་ཅི་20་མིན་ཙམ་ཞིག་ནས་མི་མང་པོ་ཞེ་པོ་ཅིག་བཅར་འདུག་ལྷག་པར་དུ་གཞོན་གཞོན་མང་པོ་ཞེ་པོ་ཅིག་བཅར་གནང་ཤག་ད་ད་ལྟ་འདི་ཕྱི་ཟླ་བདུན་པའི་དྲུག་པ་བདུན་པའི་ནང་ལ་གུང་སེང་དབྱར་དུས་ཀྱི་གུང་སེང་དེ་ལ་སྟབས་བསྟུན་གནང་བ་ཡིན་གྱི་རེད། མ་འོངས་པ་ཨ་མི་རི་ཀའི་ནང་དུ་བ་རེད། ཡུ་རོབ་རེད། ཨོ་སི་ཀྲི་ལི་ཡའི་གླིང་ཕྲན་དེ་གའི་སོ་སོ་སོའི་ནང་ལོགས་ལ་ཡང་ཅིག་དེ་འདྲས་སུ་ར་འདྲས་ད་སྦྱང་བཤད་དང་ཡང་ཅིག་ཕན་ཚུན་བསམ་ཚུལ་སྤེལ་རེས་དང་དེ་འདྲས་ཀྱི་ཚོགས་འདུ་དེ་འདྲས་ཚོགས་པ་ཡིན་ན། འདི་འཆར་གཞི་འདྲ་པོ་དེ་ད་ལྟ་འདི་གི་ཚོགས་འདུའི་ངོ་བོ་ཐོག་ནས་རྣམ་པ་ཚོས་ཀྱི་གཟིགས་ཚུལ་འདྲ་པོ་ག་རེ་བྱུང་ཡོད་ན། ཨ་ནི་ས་གནས་སོ་སོ་སོས་ཡང་ཅིག་ནམ་རྒྱུན་ནས་འགན་འཁྱེར་སྟངས་ཀྱི་ཐོག་ནས་ད་གིན་གསུང་གི་འདུག་ག་མི་མང་པོ་ཞིག་མཇལ་དུས་ཙམ་པ་རྣམ་པ་ཚོས་ཀྱི་ཡང་དགོངས་ཚུལ་གསུང་སྟངས་དང་དྲི་བ་དྲི་སྟངས་དང་ཕྱག་ལས་གནང་སྟངས་ཚོ་མང་པོ་འདུག་གསུང་གི་འདུག་ག་འདི་ཐོག་ནས་ཡང་ཕར་ཚུར་ཅིག་གོ་རྟོགས་སྤེལ་རེས་སོགས་འདྲ་ཡོང་ཡ་གི་རེ་བ་འདྲ་ག་ཡོད་ན་ལོ། ལགས་འོང་། ད་འདིའི་ཐོག་ལ་ད་ལྟ་ཏན་ཏན་གཙང་མ་གཙང་རྐྱང་ཅིག་ཞུ་ཐུབ་པའི་ཁག་པོ་འདུག་གང་ཡིན་ཞུས་ན་དེ་རིང་ཉི་མ་ད་ཉི་མ་གསུམ་ཆ་ཚང་མ་རྫོགས་ཚར་ནས་རྗེས་ལ་ཨ་ནི་འདིའི་ཐོག་ལ་མང་ང་ཅིག་ང་རང་གི་བསམ་ཚུལ་ཞིག་བཤད་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ ད་ད་ལྟ་བར་དུ་མྱོང་ཚོར་བྱུང་བའི་ནང་ནས་ཞུ་བ་ཡིན་ན། མང་པོ་ཅིག་ག་རེ་ཞུ་དགོས་རེད། དེ་མང་པོ་ཅིག་གི་བསམ་བློ་ལ་ད་དེ་འདྲའི་འདྲ་བོ་ཅིག་སོ་སོ་ཡང་བསྐྱར་ཡང་སེ་ཡོད་པ་བྱས། གོ་སྐབས་དེ་མང་རུ་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་གྱི་ནུས་པ་ཆེན་པོ་ཅིག་ཡོང་ཡ་དང་། ཨ་ནི་དམིགས་བསལ་གྱི་སོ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 འི་ས་གནས་ལ་དེ་འདྲའི་དམིགས་ད་ལྟ་དཔེར་ན་ཆ་མཚོན་པ་ཡིན་ན། ཁ་སང་རང་འདི་ང་ཚོ་ཕར་ཚུར་གྲོས་བསྡུར་རུ་བྱུང་དུས་སྐབས་ལ། ཨ་ནི་ཡུ་རོབ་ཀྱི་ཁོང་ཚོའི་ཚོགས་བཅར་བ་ཁོང་ཚོའི་གསུང་སྟངས་བྱས་ན། ཨ་ནི་ཁོང་ཚོས་འདི་ཚུགས་མ་ཕེབས་གོང་ལ། ཨ་ནི་ཁོ་རང་ཚོ་ཕ་གིའི་ཡུ་རོབ་ཀྱི་VTAG group གི་ཁོ་རང་ཚོ་virtual meeting རུ་ཚོགས་འདུ་གནང་ཤག་ཨ་ནི་འདི་འདྲ་གནང་བ་ཡིན་ན། ཨ་ནི་དེ་ཚང་མས་ཀྱི་ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན། ཚང་མས་ཕར་ཚུར་གོ་བརྡ་འཕྲོད་དམིགས་བསལ་གྱི་communication ཕར་ཚུར་འབྲེལ་ལམ་དེ་དང་། ཨ་ནི་ཚང་མས་ཀྱི་ད་ཕྱག་ལས་ག་རེ་གནང་བ་ཡིན་ནའི་ཀྱི། ཨ་ནི་ཅིག་དབྱིན་སྐད་ཐོག་ཞུ་བ་ཡིན་ན་ཚང་མ་everybody can be on the same page. སོ་ལམ་ཁ་གཅིག་རང་ལ་དེ་ག་རེ་མཉམ་དུ་ཚང་མས་ཀྱི་transparency དེ་བྱས། ཨ་ནི་ཚང་མ་same page དེ་ག་ལ་བྱས། ཨ་ནི་ཚང་མས་ཀྱི་ད་མ་གོ་ཐོས་ག་རེ་དེ་མ་ཐོས་མ་གོ་མེད་པའི་ཀྱི་ཐོག་ནས། ཨ་ནི་ཚང་མས་ཀྱི་ད་ཕན་ཐོགས་ཡག་པོ་ཆེན་པོ་ཅིག་བྱུང་ས་རེད་བསམ་གྱི་འདུག་ཨ་ནི་གལ་སྲིད་ད་ང་རང་གི་བསམ་ཚུལ་ལ་བྱས་པ་ཡིན་ན། ད་ལྟ་དེ་དང་པོ་དེ་ལ་ད་ང་ཚོ་forum དེ་རྡ་ས་ལ་བྱས། ཨ་ནི་མ་འོངས་པ་ལ་དགོས་ཡ་ཅིག་བྱས་ན། ཨ་ནི་ཕར་ཚུར་སྐོར་ར་བརྒྱབ་ནས་ས་གནས་གཞན་པ་ཅིག་ལ་ཚོགས་ཡ་དང་འདི་གི་རེ་བ་ཆེན་པོ་ཞུ་གི་ཡོད། དེ་གནང་ཐུབ་པ་ཡིན་ན། ཨ་ནི་ས་གནས་དེ་ག་རང་ལ་ཡོད་པའི་གི་ཡང་གཅིག་གི་མི་སྣ་མང་ང་ཅིག་མཉམ་ཞུགས་གནང་ཐུབ་པའི་ཆེད། གང་ཅི་ད་ལྟ་ཆ་མཚོན་ན་དཔལ་འབྱོར་གྱི་རྐྱེན་པས་ཀྱི་ཡང་སློབ་ཕྲུག་དང་ཨ་ནི་གཞོན་སྐྱེས་མང་པོ་ཅིག་བཅར་འདོད་ཡོད་པ་ཡིན་ན་ཡང་། ཡང་དཔལ་འབྱོར་དང་དེ་རྐྱེན་པས་ཀྱི་དཀའ་ངལ་འཕྲད་ཀྱི་མེད་འགྲོ་བསམ་ནས་ང་རང་གི་ཚོར་བ་འདི་སྐྱེས་སོང་ལ། ཨ་ནི་མུ་མཐུད་ནས་མ་འོངས་པ་དེ་འདྲའི་མཉམ་ཞུགས་དང་ཨ་ནི་འདོད་པ་ཅིག་ཡོད་པ་ཡིན་ན། འདི་ནང་བཞིན་གྱི་གོ་སྐབས་ཅིག་བསྐྲུན་ཐུབ་པ་ཡིན་ན། ཨ་ནི་དངོས་གནས་ཏན་ཏན་ཐུགས་ཕན་ཆེན་པོ་ཞིག་གསོས་ས་རེད་ལ། ལགས་ལགས་སེ། ཆོས་སྐྱིད་ལགས། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ངོས་ནས་ནམ་རྒྱུན་ནས་གསུང་བཤད་གནང་ཡག་དང་འདུག་བ། སྲིད་སྐྱོང་མཆོག་ཕེབས་སྐབས་འདུག་བ་ལ་ཡ་གཞོན་སྐྱེས་ཚོ་ལ་མཇལ་མོལ་གནང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་གནང་གི་འདུག་ཨང་། ད་ལྟའི་ཚོགས་འདུ་འདི་སུ་ར་འདྲ་གི་བོད་མིའི་སྒྲིག་འཛུགས་དང་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཁ་ཐོར་ལ་ཡ་གནས་བཞུགས་མཁན་གྱི་གཞོན་སྐྱེས་ཚོའི་བར་ལ་ཅིག་འབྲེལ་བ་འདྲ་པོ་ཅིག་མཐུད་ཡག་ལ་ཡ་ཕན་ཐོགས་ག་ཚད་བྱུང་སོང་། ད་མ་འོངས་པ་འདི་ཡང་གོང་འཕེལ་བཏང་ཡག་ལ་ཡ་ད་རེས་ཚོགས་འདུ་རེད། འདི་མ་ཡིན་པའི་ལས་གཞི་གཞན་པ་འདྲ་ག་རེ་སྤེལ་དགོས་འདུག་དགོངས་ཀྱི་འདུག་དེའི་ཐོག་ད་སྐུ་ངོ་སྲིད་སྐྱོང་མཆོག་ནས་ད་ད་ལྟ་པ་སངས་བུ་ལགས་གསུངས་པ་ནང་བཞིན་transparency དང་open དེ་འདི་ཡིན་དུས། ད་ལྟ་དམིགས་བསལ་གྱི་ད་ལྟ་གཞོན་སྐྱེས་ནང་ལ་ད་ང་ཚོའི་བསམ་བློ་ལ་གཞོན་སྐྱེས་དེ་ཚོ་བོད་སྐད་རྒྱག་གི་མི་འདུག་བོད་སྐད་རྒྱག་གི་མི་འདུག་ནམ་རྒྱུན་འདི་འདྲ་ཟེར་བསྡད་ཡོད་རེད། ཡིན་ནའི་ད་རེས་འདི་ནང་ལ་བོད་སྐད་རྒྱག་མཁན་ཧ་ལས་པ་ཡག་པོ་འདུག་ཁོ་རང་ཚོ་བོད་སྐད་འདི་མེད་ནའི་ཅིག་ཨུ་ཚུགས་རྒྱག་ནས་སྐྱོན་མཁན་དང་། ཨ་ནི་ཡིན་ནའི་སྐུ་ངོ་སྲིད་སྐྱོང་མཆོག་ནས་ད་བོད་སྐད་ཁ་ཤས་བདེ་པོ་མེད་ནའི་ཁོ་རང་ཚོ་ཡིན་ནའི་དབྱིན་ཇིའི་ཐོག་ནས་སྐྱོན་ནའི་འགྲིག་འདུག་གསུང་གི་འདུག་དེ་ཡོད་དུས་ཁོ་རང་ཚོ་ལ་ད་ཅིག་ལམ་ཁ་ཅིག་འདི་openness ཅིག་ཡ་ཅིག་ཞུ་ཡས་ཀྱི་སྐུ་ངོ་ལ་ཡ་ཅིག་དྲི་བ་དྲིས་ལན་ལ་ཡིན་ནའི་ཅིག་སོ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 འི་གི་བོད་སྐད་ཤེས་ཀྱི་མེད་བསམ་ནས་ཅིག་དོགས་ཟོན་དང་འདི་མེད་པ་བྱས་open འདི་འདུག་ལོ། ལོ་ལོ་ཟེར། ལགས་འོང་། ལོ་ལོ་ཟེར། ཨ་ནི་ད་ལྟ་གཞོན་སྐྱེས་འདི་ནང་ང་ཚོ་གི་དྲི་བ་དྲིས་ལན་ཚོ་དཔེ་ཡག་པོ་བྱུང་འདུག་ལགས་འོང་། ད་ལྟ་འདི་ཚོགས་འདུ་འདི་རེད་པ། ཚོགས་འདུ་གཅིག་རེད། ད་འདི་མ་ཡིན་པའི་ཐབས་ལམ་གཞན་པ་འདི་འདྲ་ག་རེ་འདུག་དགོངས་ཀྱི་འདུག་བོད་མིའི་སྒྲིག་འཛུགས་དང་གཞོན་སྐྱེས་བར་དུ་ཁ་ཐོར་ལ་གནས་པ་ཚོ་བར་འབྲེལ་བ་དེ་དམ་རུ་འགྲོ་ཡ་ལ་ཡ། ད་འདི་འདྲའི་ད་དུང་འདི་འདྲའི་གི་ཚོགས་འདུ་འདི་འདྲའི་ལོ་ལྟར་རེ་བཞིན་ལ་འོང་འདི་ཡིན་པ་མ་ཚད། ཨ་ནི་ང་ཚོའི་ད་ལྟ་VTAG གི་འདི་group འདི་འདྲ་ཡོད་རེད་བ། འདི་ཨ་ནི་virtual ད་ད་ལྟ་ང་ཚོའི་གི་ད་དྲ་རྒྱའི་ཐོག་ད་COVID གི་ད་འདི་དྲ་ཐོག་ཐོག་ནས་འདི་མང་ང་ཅིག་ད་ལམ་ཁ་འདི་ཅིག་ཆད་ཡོད་རེད་བ། འདིའི་ཐོག་ལ་ང་ཚོའི་གི་ད་མི་ད་མི་མ་ཐུག་ནས་ཅིག་ཐད་ཀར་དུ་མ་བྱུང་ནས་ཡིན་ནའི་དྲ་རྒྱའི་ཐོག་ལ་workshop དེ་འདྲའི་གནང་ཡས་ད་དེ་ཚོ་ད་ད་འདྲ་ད་རིང་ནས་དབུ་འཛུགས་གནང་འདི་གནང་གི་ཡོད་རེད་བ། ད་དྲ་རྒྱའི་ཐོག་ནས་འདི་ཡང་ལུང་པ་ད་འདི་ཐག་ཉེ་བོ་ཆགས་དུས་འདི་ང་ཚོའི་གི་དྲ་རྒྱའི་ཐོག་འདི་ཡང་སེ་ཐུག་ནས་འདི་ཨ་ནི་ཕར་ཚུར་ནས་བསམ་ཚུལ་བརྗེ་ལེན་དང་ཨ་ནི་ཡང་འདི་ཡོད་ར་སློབ་སྦྱོང་ལེན་ཡས་དང་འདི་ཚོ་ཚང་མ་འདི་ཡག་པོ་ཡོང་ས་རེད་ལགས། འདི་ལོ་ལོ་འདི་ཟེར། ཅིག་ད་འདི་ ལོ་སོ། ལགས་སོ། ཨ་ནི་དེ་ནས་བློ་བཟང་ལགས་ད་ལྟ་རྣམ་པ་ཚོའི་ཕ་གིའི་གཞོན་སྐྱེས་ཚོ་ལ་ཡ་འདུག་སེ་སྣེ་ཁྲིད་བྱས་ད་དུ་བ་ཞུ་གཏུག་དང་དེ་འདྲའི་ནང་ཕེབས་ཀྱི་ཡོད་རེད། ད་ད་ལྟ་སི་ཨེ་ཊལ་ས་གནས་འདི་ཆུང་ཆུང་གཅིག་རེད། ད་ད་ག་ནང་བཞིན་ཡང་ད་ཨ་མི་རི་ཀའི་ནང་ས་ཚིགས་ཆེན་པོ་མང་པོ་ཡོད་རེད། ཁེ་ན་ཌ་ནང་དུ་བ་ཡོད་རེད། ད་ཡུ་རོབ་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད་པ། ཁྱེད་རང་གིས་འདུག་སེ་བྱས་ནས་ཟུར་ནས་ཅིག་གཟིགས་བཞུགས་དུས་ཙམ་པ། ད་ལྟའི་ས་གནས་ཆེ་ཁག་དེ་ཚོ་ནང་ལོགས་ལ་ཡ་ཅིག་ཁྱེད་རང་གི་སོ་སོའི་གི་རེ་ལྟོས་འདྲ་པོ་ཅིག་ཡོང་གི་འདུག་དགོངས་ཀྱི་འདུག་གས་ལགས། ད་བོད་དོན་ཞུ་གཏུག་ཡིན་ནའི་འདྲ་འདུག་ད་གཙོ་བོ་བོད་པའི་རིག་གཞུང་དང་མི་རིགས་ཀྱི་ངོ་བོ་དེ་སྲུང་གི་ཡོད་རེད་པ་ལགས། རེད། ད་ག་དུས་ཡིན་ནའི་ང་ཚོ་བསམ་བློ་དེ་ཆབ་སྲིད་གཅིག་པུ་མ་ཡིན་པ་དེ་རིང་སྐུ་མདུན་གྱིས་བཀའ་སློབ་གནང་སོང་བ། དེ་ཡིན་དུས་ང་ཚོ་གི་སྤྱི་བཏང་ནས་མི་གི་ང་ཚོ་གི་གཤིས་ཀ་དེ་ད་སེམས་པ་བཟང་པོ་ཅིག་དང་ཅིག་གཞན་ཕན་གྱི་ཅིག་བསམ་བློ་དེ་ང་ཚོ་གཞོན་སྐྱེས་ནང་ལ་བསྐྲུན་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ། ད་ད་ལྟ་ཨ་རིའི་ནང་ལ་ཆ་མཚོན་པ་ཡིན་ན་ད་ད་ལྟ་དམིགས་བསལ་གྱི་དཀའ་ངལ་དེ་སེམས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ཨིན་སྐད་ནང་ཞུས་པ་ཡིན་ན་མེན་ཊ་ལི། ད་ཁོང་ཚོ་དམིགས་བསལ་གྱི་ལོ་16་ནས་24་བར་ལ་ཡ་གཞོན་སྐྱེས་མང་པོ་ཅིག་ད་སེམས་ཀྱི་བདེ་བ་དེ་མ་རྙེད་པ་བྱས། ཨ་ནི་ཁོང་ཚོས་དེ་འཕྲུལ་ཆས་དང་དེ་འདྲའི་སྒང་ལ་བཙལ་ག་འགྲོ་དུས་ཨ་ནི་དེ་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པ་དེ་མངོན་གསལ་དོད་པོ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་གཞོན་སྐྱེས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་རྒྱུ་གི་དེ་ཚོ་གི་མར་བཀའ་ཤག་གི་ཅིག་དཔེར་ན་དགེ་བཤེས་ལྷག་རྡོར་ལགས་རེད། ད་ག་ནང་བཞིན་གྱི་ད་ང་ཚོ་མང་པོ་ཡོད་རེད་རྡ་རམ་ས་ལ་ལ། དེ་ཡིན་གཅིག་མིན་གཅིག་ཅིག་ཕྱི་ལོགས་ལ་ཕེབས་བྱས་ད་ཨ་རིའི་མི་ནི་སོ་ཊ་ད་ང་ཚོ་ཡུ་རོབ་ཨོ་སི་ཀྲེ་ལི་ཡ་ཚང་མ་ཕེབས་ཐུབ་ན་ངེད་ཀྱི་བསམ་འཆར་འདི་ཡར་ཕུལ། ངེད་ཀྱིས་ཡར་སྤྲད་ཚར་བ་ཡིན། འདི་ཡིན་དུས་ཙམ་པ་ལ་ཅིག་ཤེས་རིག་ལས་ཁུངས་རེད། ད་ག་ནང་བཞིན་གྱི་ཆོས་རིག་ལས་ཁུངས་རེད། འདི་ཚོ་གིས་ང་ཚོ་ཟམ་པ་དང་མ་བཟོས་ན་ཏོག་ཙམ་ཅིག་དཀའ་ངལ་ཅིག་ཡོད་པ་འདྲ་བོ་ཅིག་ངས་མཐོང་གི་འདུག་འདི་ཡིན་དུས་ཙམ་པ་ལ་ད་འདི་ཡར་རྒྱས་ག་འདྲ་བཏང་དགོས་འདུག་འདི་ང་ཚོ་གཞོན་སྐྱེས་འདི་ཚོ་གིས་ཏོག་ཙམ་ཅིག་མཉམ་ཞུགས་གནང་དགོས་རེད་བསམ་གི་འདུག་ཨ་ནི་གཞུང་བཀའ་ཤག་གི་ངོས་ནས་ཅིག་མར་གནང་ན་ཨ་ནི་ང་ཚོ་བབ་ས་ཅིག་ལ་བབ་ཀྱི་རེད་བ། ལགས་རེད། ཡིན་པ་སོང་ཙང་ང་ཚོ་ཚང་མས་ཀྱི་ལས་འགན་ཞིག་བསམ་གི་འདུག་ལགས། དེ་བོད་མིའི་སྒྲིག་འཛུགས་ཀྱི་འདི་འདྲའི་ཁྱེད་རང་རེ་ལྟོས་ཤིག་གནང་གི་འདུག་ཡིན་ནའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་བོད་པ་རང་ངོས་ཀྱི་ད་མི་རེ་ངོ་རེ་གི་གདན་ལ་ཡ་གནང་ཐུབ་ཡ་ག་རེ་ཡོད་རེད་ལགས། ད་མི་རེ་ངོ་རེ་གི་ད་དཔེར་ན་ང་རང་འདྲ་བོ་ཆ་བཞག་པ་ན་ང་ནི་ད་གཟའ་མཇུག་སློབ་གྲྭ་ནང་ལ་ཡ་ལས་ཀ་བྱས་རྗེས་ལོ་7་འགྲོ་གི་ཡོད། དེ་ཡིན་དུས་ཙམ་པ་ལ་སོ་སོའི་ངོས་ནས་ད་སྔོན་མ་ག་རེ་ཤེས་པ་འདི་ད་བོད་པའི་ཆོས་རིག་གཞུང་སྐད་ཡིག་རྒྱལ་རབས་འདི་ཚོ་ནང་ལོགས་ག་རེ་ཡོད་པ་འདི་ང་ཚོ་གཞོན་སྐྱེས་ཚོར་རྩིས་སྤྲད་རེད་བ། འདི་དེབ་མཐུག་པོ་ཞིག་སྤྲད་བྱས་ཨ་ནི་འདི་བསླབ་ཤོག་ལབ་ན་འདི་ཡོང་ཡས་མེད་པ་འདི་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། འདི་ཡིན་པ་སོང་ཙང་ད་ཡང་བསྐྱར་ང་ཚོ་གི་འདི་ལ་ཡ་ད་དཔེར་ན་ད་ལྟ་ང་ཚོ་ཞུ་གཏུག་གི་ད་ལྟ་ང་ཚོ་འདི་ཁྲིམས་ཡིག་འདི་ཁྲིམས་འཆར་ཡི་གེ་འདི་ལ་བསྐྱར་བཅོས་ཤིག་གནང་དགོས་རེད་བ། ད་ག་ནང་བཞིན་གཅིག་པ་གཅིག་རྐྱང་ང་ཚོ་གི་ཆོས་དང་རིག་གཞུང་ལ་འདི་ལ་ཨབ་ཌེ་ཊི་ད་འདི་ལ་བསྐྱར་བཅོས་ཅིག་བྱས་བྱས་ཅིག་གོམ་པ་འདི་ཅིག་ཤུགས་ཆེ་རྒྱག་པའི་གི་དུས་ཚོད་100%་སླེབས་ཤག་དཔེར་ན་བོད་ནང་ལ་དཀའ་ངལ་ག་ཚོད་ཡོད་ཀྱི་ཡོད་པ་འདི་མི་མང་ཚང་མས་མཁྱེན་གྱི་ཡོད་རེད་བ། དེ་ཡིན་བསམ་པ་ང་ཚོ་བོད་པ་མང་པོ་ཅིག་ཆབ་སྲིད་ཀྱི་བསམ་བློ་ཆུང་ཆུང་ཅིག་ལ་ཡ་མགོ་འཐོམས་བྱས་ང་ཚོ་ཆེ་ས་གི་འདི་ལྷུང་འགྲོ་གི་འདུག་བ། བཞག་བཞག་གི་འདུག་བ། འདི་ང་ཚོ་རྩ་བ་ཉིད་ནས་གནང་རྒྱུ་མི་འདུག་དེ་ཡིན་པ་སོང་ཙང་བསམ་ཚུལ་མ་མཐུན་པ་ཡོད་པ་ཅིག་སྒང་ལ་ཡ་ང་ཚོ་བསམ་ཚུལ་མང་པོ་ཅིག་མཐུན་རྒྱུ་འདི་སྒང་ལ་ཨ་ནི་ནུས་པ་མཉམ་སྤུངས་ལབ་ནའི་རེད། རེད། བོད་དོན་ཞུ་གཏུག་ལས་འགུལ་སྒང་ནས་100%་ཡོང་གི་འདུག་བསམ་གི་འདུག་ད་ག་ནང་བཞིན་གྱི་འདི་ལ་དཔེ་མཚོན་པའི་ཆབ་སྲིད་མ་ཡིན་པ་ཆོས་དང་རིག་གཞུང་སྒང་ལ་ད་ངས་ལ་ཞུས་པ་ནང་བཞིན་གྱི་དེ་འདྲའི་མང་པོ་ཞིག་ལས་འགུལ་སྤེལ་ན་གཞོན་སྐྱེས་མང་པོ་ཞིག་འདི་ནང་སླེབས་ཐུབ་ཀྱི་འདུག་ང་རང་རང་གིས་དེ་འདྲ་བསམ་གྱི་འདུག་ལགས། ལགས་ལགས་སེ། ད་ང་ཚོ་ཕལ་ཆེར་དུས་ཚོད་མང་པོ་ཞིག་རག་ཡོད་ས་མ་རེད། པ་སངས་ལགས་ད་ལྟ་འདི་མི་རབས་རྒན་པ་ཚོ་དང་གཞོན་པ་ཚོའི་བར་གྱི་འབྲེལ་མཐུད་བྱེད་ཡོད་རེད་བ། འདི་སྒང་ལ་ད་ལྟ་སྤྱི་བཏང་ད་ལྟ་ཚོགས་འདུ་ཚོགས་ཀྱི་ཡོད་རེད། རྣམ་པ་ཚོས་ས་གནས་ལ་ཞུ་གཏུག་གནང་གི་ཡོད་རེད། བོད་པའི་སྤྱི་ཚོགས་སྤྱི་ཡོངས་ཀྱི་ལྷག་པར་དུ་ད་ལྟ་བོད་པ་50%་ཙམ་ཞིག་བཙན་བྱོལ་ནང་ཡོད་པ་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་གྱར་འགྲོ་གི་འདུག་ཟེར་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོ་ནང་གསལ་པོ་བཤད་ཡ་ཡོད་རེད། བྱེད་དུས་ཙམ་པ་མི་རབས་རྒན་པ་དང་གཞོན་པའི་བར་གྱི་འབྲེལ་བ་དེ་ག་འདྲ་ཞིག་འདུག་དགོངས་ཀྱི་འདུག་རྒྱ་གར་ནང་འདུག་པ་རྒྱ་བལ་འབྲུག་གསུམ་ནང་ག་འདྲ་ཞིག་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ག་འདྲ་ཞིག་འདུག་དགོངས་ཀྱི་འདུག་ལགས། ད་རྒན་གཞོན་གྱི་བར་ལ་འབྲེལ་ལམ་དེ་ཞུ་དགོས་རེད་བ་ལགས། ལགས་རེད། དེ་ད་ང་རང་གི་འདུག་ལྟ་དུས་ད་ང་རང་ཉམས་མྱོང་ལ་ཆ་མཚོན་ན་ད་ང་ཚོ་ཕ་གི་སི་ཨེ་ཊལ་གྱི་དེ་ས་གནས་ལ་ཆ་མཚོན་པ་ཡིན་ན། ལགས། ཨ་ནི་སི་ཨེ་ཊལ་ལ་ཆ་མཚོན་པ་ཡིན་ན། རྒན་གཞོན་བར་གསུམ་གྱི་བར་ལ་དམིགས་བསལ་གྱི་རྒན་པ་གི་དང་ཆུང་བ་གི་བར་ལ་ད་རྒན་པ་ཚོས་ཀྱི་ཨ་ནི་བོད་དོན་ཞུ་གཏུག་དང་ཡིན་པ་ཡིན་ནའི་འདྲ། སོ་སོའི་སྐད་ཡིག་དང་རིག་གཞུང་དང་ད་ག་རེ་ནང་ཆོས་ག་རེ་ཐོག་ལ་ཡིན་པ་ཡིན་ནའི་ཡང་དེ་ལ་གལ་སྲིད་མིག་དཔེ་བཟང་པོ་ཞིག་བསྐྲུན་ཐུབ་ཡས་དེ་དཔེ་གལ་ཆེན་པོ་དང་། ཨ་ནི་འདི་ང་ཚོ་ས་གནས་ལ་ཆ་མཚོན་ན་ཨ་ནི་རྣམ་པ་ཚོས་ཀྱི་རྒན་པ་རྣམས་ཀྱིས་ད་ཟླ་བ་ལ་ཞལ་འདོན་ཚོགས་གནང་ཡ་རེད། ཞབས་རིམ་སྒྲུབ་ཡ་རེད། འདི་ནང་བཞིན་གྱི་ཡང་ང་ཚོ་འདི་ལྷག་དཀར་ཚོགས་གནང་ཡ་རེད། འདི་དང་མཉམ་དུ་ལ་ཨ་ནི་བོད་དོན་ཞུ་གཏུག་དང་འབྲེལ་བའི་ད་ང་ཚོའི་གི་ཁྲིམས་འཆར་གསར་བ་འདི་ཨིན་སྐད་ཐོག་ཞུ་བ་ཡིན་ན་HR533་གི་ཐོག་ལ་ཨ་ནི་རྒྱབ་སྐྱོར་ཞུ་ནས་མི་འདུག་ཨ་ནི་ཕ་གི་སོ་སོའི་གི་ལས་འགན་ཅིག་བོད་མི་ཅིག་ཡིན་པའི་ཆ་ནས་ལས་འགན་ཅིག་ཡིན་དུས་ ཨ་ནི་གང་ཐུབ་ཐུབ་ཀྱིས་མཉམ་ཞུགས་གནང་ཡས། རྒན་པ་ཚོས་ཀྱིས་དེ་འདྲ་གནང་བ་ཡིན་ན་ཨ་ནི་ཏན་ཏན་ཆུང་བ་ཚོ་ལ་མིག་དཔེ་བཟང་པོ་ཞིག་བསྐྲུན་ཐུབ་ཡས་དང་། གལ་སྲིད་སྤོ་ལགས་རྨོ་ལགས་རེད། དེ་ནང་བཞིན་གྱི་པཱ་ལགས་ཨ་མ་ལགས་རེད། ཨ་ནི་ཨ་ཞང་ལགས་དང་ཨ་ནེ་ལགས་དེ་སུ་ཡིན་ནའི་ཚང་མས་ཀྱིས་འདི་གནང་ཐུབ་པ་ཡིན་ན་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ཏན་ཏན་ང་ཚོའི་གི་མི་རབས་ཆུང་བ་དེ་ཚོའི་གི་ཨོ་ད་དངོས་གནས་ང་ཚོའི་ནས་ཀྱི་ཅིག་བྱེད་ན་མ་གཏོགས་འགྲིག་གི་མ་རེད་བསམ་ཡས་ཀྱི་སེམས་ཤུགས་འཕར་མ་ཅིག་སྐྱེ་གི་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཆ་ལ་ཨ་ནི་ཡག་ཐག་ཆོད་ཞིག་མཐོང་གི་འདུག་སི་ཡ་ཊལ་ལ། ཨ་ནི་འདི་ནང་བཞིན་གྱི་རྒྱ་གར་ལ་ཆ་མཚོན་ན་ཡང་ད་རྒྱ་གར་ལ་སྔོན་མ་གི་ང་རང་གི་ཉམས་མྱོང་དེ་མ་གཏོགས་ད་ལྟའི་གི་ད་དུས་ཚོད་དང་བསྟུན་པའི་གི་ཨེ་ཏེས་ཀྱི་ཉམས་མྱོང་མེད་དུས་ཞུ་ཚོད་ཁག་པོ་རུ་ཞིག་འདུག་ལ། ལགས་ལགས་སེ། ཆོས་སྐྱིད་ལགས་ད་ལྟ་འདིའི་ཐོག་ལ་རིག་པ་གསར་པ་དེ་འདྲ་སྟོན་ཡ་ད་ས་གནས་མང་པོ་ཞིག་རྣམ་པ་ཚོ་ས་གནས་ཁག་ཁ་ཤས་གཟིགས་ཡོད་རེད། ག་རེ་གནང་ན་དགའ་འདུག་དགོངས་ཀྱི་འདུག་ད་ད་ལྟ་བོད་པ་མི་རབས་འདི་གང་ལྟར་བོད་ནང་ལོགས་ཀྱི་དཀའ་སྡུག་མྱངས་པ་འདི་གས་འདི་མགྲིན་ཚབ་པ་གནང་ཡ་རེད་ཟེར་བྱས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་ཕེབས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་རེ་ལྟོས་ད་ག་རང་གནང་གི་ཡོད་རེད། ཨ་ནི་མི་མང་ཚོས་ཀྱི་འདི་རེ་ལྟོས་འདི་སྒྲུབ་ཐུབ་ཀྱི་ཡོད་རེད་པས་ལགས། ད་རིག་པ་གསར་པ་འབྲི་བའི་འདིའི་ཐོག་ལ་ཡང་ངེད་ཀྱིས་ཞེ་དྲག་ཞེ་དྲག་ཞུ་ཐུབ་མི་འདུག་ཡིན་ནའི་ད་ལྟ་གཞོན་སྐྱེས་ནང་ནས་དམིགས་བསལ་ད་ཁོ་རང་ཚོ་ད་དྲ་རྒྱའི་དུས་ཚོད་དང་ད་སློབ་སྦྱོང་རི་སར་ཆི་ད་དེ་ཚོ་ཁོ་རང་ཚོས་འདི་གནང་གི་ཡོད་དུས། བོད་ནང་ལ་ག་རེ་དཀའ་ངལ་བྱུང་གི་ཡོད་པ། དམིགས་བསལ་ད་ལྟ་སློབ་གྲྭ་ཁག་ད་ལྟ་བོད་ནང་ལ་ད་དེ་བོར་ཌིང་སི་ཀུལ་དེ་ཞུ་ར། ཀོ་ལོ་ནི་ཡལ་བོར་ཌིང་སི་ཀུལ་དེ་ཚོ་ཚང་མ་གཏན་འཇགས་སློབ་གྲྭ་དེ་ཚོ། ཨེ་འདྲའི་སློབ་སྦྱོང་ཁོ་ཚོས་ཧ་གོ་དུས། དེ་ལའང་གཏན་འཇགས་སློབ་གྲྭ་དེ་ཚོ་དེ་ཧ་གོ་དུས་དེ་གི་དཀའ་ངལ་དེ་སྔོན་མ་ཨ་རི་ཨ་མི་རི་ཀ་ལ་མི་རིགས་དང་པོ་དེ་ཁོ་རང་ཚོ་ལས་མི་རིགས་རྩ་མེད་བཏང་ཡས་ཀྱི་འཆར་གཞི་དེ་ཡིན་པ་དེ་ཚོ་སྔོན་ནས་ད་སློབ་གྲྭ་ཁག་བསླབ་དུས་དེ་ད་སོ་སོའི་མི་རིགས་ལ་དེ་འདྲའི་བོད་ནང་ལ་ཨེ་འདྲ་བྱུང་གི་ཡོད་དེ་ཧ་གོ་དུས་དེ་དམིགས་བསལ་གྱི་ཁོ་ཚོའི་གི་དེ་ད་ང་རའི་གི་རིག་གཞུང་དེ་རྒྱ་མི་གི་རྩ་མེད་བཏང་ཡས་ཀྱི་ཐབས་ལམ་དེ་ཚང་མ་བྱེད་ཀྱི་འདུག་བསམ་ཡས་དེའི་ཁག་ཆེ། ཨ་ནི་དེ་ནང་བཞིན་ད་ཁོར་ཡུག་གི་དེ་ཡོད་རེད་བ། བོད་ནང་ལ་ཁོར་ཡུག་གི་དེ་གཏོར་བཤིག་བཏང་ཡས་ད་དེ་ཚང་མ་ད་ཁོང་ཚོ་དེ་རི་སར་ཆི་གི་ད་དེ་ཚང་མ་མཐོང་ཡོང་དུས་ཨ་ནི་དེ་གི་ཐོག་ནས་དམིགས་བསལ་གྱི་དེ་མང་པོ་གནང་གི་འདུག་ཁོ་རང་ཚོ་ལ་ངོ་། ཨ་ནི་ད་ད་ལྟ་ད་འདིའི་ཐོག་ལ་ད་ད་ལྟ་ལམ་སྟོན་སྟོན་གནང་མཁན་ཡོད་རེད། ད་འདིའི་ནང་ལ་ངའི་གི་འཆར་གཞི་ཡ་རྩ་བ་དེ་འདྲ་ཡང་གལ་ཞིག་ཡ་ཞེ་དྲག་ཞུ་ཐུབ་མི་འདུག་ད་ལྟ་ད་རེས་འདིའི་ནང་ལ་དེ་ཟབ་སྦྱོང་དེ་ད་ལྟ་དེ་གོ་སྒྲིག་གནང་རྒྱུ་དེ་ཧ་ལས་པ་ཡག་པོ་འདུག་གཞོན་སྐྱེས་རྣམ་པ་ཚོ་ཡར་མར་ཕེབས་མ་དགོས་བྱས། ང་ཚོའི་རྡ་རམ་ས་ལ་གི་ཆར་དུས་འདི་ནང་ལ་ཡར་མར་ཕེབས་མ་དགོས་བྱས། ས་ཆ་ཚང་མའི་ནང་ལ་དེ་ས་ཆ་མགྲོན་ཁང་འདི་ནང་ལ་ཡར་མར་དེ་ཡོད་དུས་སྟབས་བདེ་བོ་ཅིག་བྱས་གོ་སྒྲིག་ཡག་པོ་ཞེ་པོ་ཅིག་གནང་ཤག་ལགས། ལགས་ལགས་སེ། བློ་བཟང་ལགས། ད་ད་ལྟ་རྒྱ་གར་ནང་ལོགས་ལ་ལས་འགུལ་གནང་སྟངས་ཀྱི་རེད། ས་གནས་ཀྱི་ཡང་གནས་བབ་ཡུལ་དུས་གནས་བབ་ཀྱི་ཐོག་ནས་ཡང་ལས་འགུལ་གནང་སྟངས་མང་པོ་ཅིག་མ་འདྲ་བ་མང་པོ་ཅིག་ཡོད་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་སོ་སོ་སོའི་གི་ཡང་ཡུལ་དུས་གནས་བབ་ལ་འཚམ་པའི་གི་ལས་འགུལ་གནང་ཡ་མང་པོ་ཅིག་ཡོད། ལྷག་པར་དུ་ཉམས་ཞིབ་དང་ད་དེང་སང་ཅིག་སྡིངས་ཆ་སྒྲིག་འཛུགས་ཁྲིམས་དང་ཉམས་ཞིབ་དང་འདི་འདྲའི་ཐོག་ནས་ཁོ་རྒྱལ་སྤྱིའི་ནང་ལ་ངོས་ལེན་ཐུབ་ཡ་གི་གནས་བབ་འདི་འདྲ་མང་པོ་ཡོང་གི་ཡོད་རེད་པ། ད་འདི་གནས་བབ་འདིའི་འོག་ནས་ད་ལྟའི་བོད་པའི་གཞོན་སྐྱེས་དཔེར་ན་ཕྱི་སྡོད་ཀྱི་གཞོན་སྐྱེས་ཚོས་ཀྱི་རིག་པ་སྒྲིམ་དགོས་ཡ་གསར་པ་དེ་འདྲ་དང་ཐབས་ཤེས་གསར་པ་དེ་འདྲ་ག་རེ་ག་རེ་འདུག་དགོངས་ཀྱི་འདུག་སོ་ཤལ་མི་ཌི་ཡ་དེ་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་ནང་ལོགས་ལ་ཕལ་ཆེར་ཅིག་ད་ག་ཟེར་ད་ཞོགས་ཀས་ནས་དགོང་དག་བར་དུ་དངངས་སྐྲག་འདྲ་བོ་ཅིག་དང་ཅིག་གནས་ཚུལ་གསར་བ་ཅིག་ག་རེ་འདུག་འདི་ལྟ་མ་ཚར་གི་དེ་འདྲའི་གི་དངངས་སྐྲག་ལབ་ད་གནས་ཚུལ་གསར་བ་ཅིག་མེད་ན་ཉོབ་བསྡད་མཁན་འདྲ་བོ་ཅིག་དེ་འདྲའི་གི་སེམས་ཀྱི་དཀའ་ངལ་མང་པོ་ཅིག་ད་འདི་གི་དུས་རབས་འདི་གི་ན་ཚ་ཞིག་ནས་མི་འདུག་ད་ག་རེ་དུས་ཚོད་ད་སྙིགས་མའི་གི་ན་ཚ་ཅིག་ཡིན་པ་ཅིག་ང་ཚང་མས་ཤེས་ཀྱི་ཡོད། ད་འདི་ལ་ཐབས་ལམ་ག་རེ་འདུག་ལབ་ཡ་འདི། ད་ང་ཚོ་གི་སྤྱི་བཏང་ནས་འཛམ་བུ་གླིང་གི་དཀའ་ངལ་ག་རེ་ཡོད་པ་འདི་ང་ཚོ་བོད་པ་ལ་གཅིག་པ་གཅིག་རྐྱང་ཅིག་ངས་མཐོང་གི་འདུག་གཞོན་སྐྱེས་ནང་ལོགས་དམིགས་བསལ་གྱི། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་རང་ཚོ་གི་ཡོད་པའི་གི་འཚོ་བཞུགས་སྐུ་རྗེན་པ་བཞུགས་པའི་གི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་མི་མང་གི་དད་གུས་ག་འདྲ་གནང་གི་འདུག་འདི་ནང་བཞིན་ཅིག་བྱེད་མ་ཐུབ་པ་ཡིན་ནའི་ང་རང་ཚོ་བོད་པའི་ངོས་ནས་ཏོག་ཙམ་ཉི་མ་ཉི་མ་ལ་ཡ་ཅིག་བཀའ་སློབ་གནང་བཞག་རྒྱུ་དེ་ཚོ་གི་འདི་ནང་ལོགས་སྙིང་དོན་དེ་ག་རེ་འདུག་འདི་ནང་ལོགས་ནས་ངས་གལ་ཆེ་ཤོས་འདི་ང་ཚོ་ད་ལྟ་འགྲོ་བ་མིའི་རིགས་ཚང་མ་བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་པ་གཅིག་པ་ཞིག་འདི་ཚང་མ་Oneness of Humanity འདི་དཔེ་གལ་ཆེན་པོ་མཐོང་། འདི་གི་སེམས་པ་ཆེན་པོ་ཞེ་པོ་འདི་བཞག་ཡོང་དུས་ཙམ་པ་ལ་ང་ཚོ་བོད་པ་ནང་ལོགས་ལ་ཅིག་དུག་ལོག་འདྲ་མ་འདྲ་དང་སྐད་འདྲ་མ་འདྲ་རྒྱག་ཡས་དེ་ཚོ་ལ་ཡ་དང་པོ་མ་ཆགས་ཡས་ཀྱི་བསླབ་བྱ་ཡག་པོ་ཞེ་པོ་ཅིག་འདི་ང་ཚོ་ཉར་ཐུབ་ཀྱི་རེད་བ། ཆབ་སྲིད་ཐོག་ནས་བཤད་པ་ན་ད་སྐུ་མདུན་གྱིས་རྒྱ་མི་མཉམ་དུ་བཀའ་སློབ་སྐད་ཆ་བཤད་ན་མ་གཞི་འགྲོ་ས་མི་འདུག་ཞུ་ཡས་དེ་ཚོ་ཚང་མ་གནད་འགག་ཅིག་ཡོད་རེད། ལོ་མང་པོ་ནས་ཅིག་འདི་ལ་ཡ་གྲ་སྒྲིག་བྱས་འདི་ལ་ཡ་ཅིག་ཕེབས་ཐུབ་པ་ཡིན་ན། ང་ཚོ་བསམ་བློ་ཞེ་པོ་དང་ཅིག་གྲ་རྒྱས་པོ་དང་སོ་སོའི་རི་སར་ཆི་ཞེ་པོ་ཅིག་དེ་ནས་གནང་དགོས་ཡས་ངས་མཐོང་གི་མི་འདུག་གང་ཡོད་པ་དེ་ང་ཚོ་ཅིག་བདག་པོ་རྒྱག་ཐུབ་ཡས་ལ་དེ་འདྲའི་གཞོན་སྐྱེས་ཚོ་གིས་ཅིག་མང་ཙམ་ཐུགས་རང་གནང་རོགས་གྱིས་ལབ་ནས་ང་རང་འདུག་བསམ་གྱི་འདུག་ལ། ཐུགས་རྗེ་གནང་། ད་ལྟ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡ་ད་ལྟ་མི་ལོ་30་འགྲོ་གི་ཡོད་རེད། ད་ཨ་རི་ནང་ལ་ཆ་བཞག་པ་ན་བོད་པ་ཚོ་གནས་སྤོ་བྱེད་ཡ་འགོ་བཙུགས་ནས་ལོ་30་རྗེས་ལ་ད་ལྟ་བོད་པའི་ཕྲུ་གུ་མང་ཆེ་འདུག་བ། སྐྱེས་འཚར་བྱུང་བ་དེ་གས་དེ་མང་ཆེ་མཐོ་རིམ་སློབ་གྲྭ་གཙུག་ལག་སློབ་གཉེར་ཁང་འགྲིམ་གི་འདུག་ག་ད་ཁོ་རང་ཚོའི་སློབ་གྲྭ་འགྲིམ་པའི་གི་གཙུག་ལག་སློབ་ཆེན་ནང་ལོགས་ཀྱི་ད་ཤེས་རིག་གི་སྡེ་ཚན་འདི་ཚོའི་ནང་ལོགས་ནས་ཡང་རིག་པ་བཏོན་བྱས་བོད་པའི་གི་ངོ་བོ་དང་འབྲེལ་བའི་ཡང་ཕྱག་ལས་གནང་ཡ་ག་རེ་ཡོད་རེད། ཐུང་ཐུང་གསུངས་དང་ལགས། ད་ཐུང་ཐུང་ཞུ་བ་ཡིན་ན་ད་ལྟ་ང་ཚོ་བོད་ལ་དཀའ་ངལ་གཅིག་འདི་ཁོར་ཡུག་དཀའ་ངལ་འདི་རེད། ད་ང་རང་སྤྱི་བཏང་ནམ་རྒྱུན་ནས་ཁོར་ཡུག་དང་ད་ག་ནང་བཞིན་གྱི་ཅིག་སུ་སི་ཊེ་ནེ་བལ་ཞུ་ར་རྒྱུན་གནས་ཐུབ་པའི་གི་འདི་བསམ་ཚུལ་འདི་ང་རང་ཤུགས་ཆེན་པོ་ཅིག་ཡོད། སྒེར་གྱི་ཐོག་ནས་ཞུ་བ་ཡིན་ན་ང་རང་ཚོ་བོད་པའི་གི་སྤུ་གུ་འདི་ཚོ་གི་ག་རེ་བྱེད་ཐུབ་ཡོད་ལབ་ན། བོད་ཀྱི་ཁོར་ཡུག་འདི་འཛམ་བུ་གླིང་གི་ཆ་ཤས་གཅིག་ཆགས་བསྡད་ཡོད། ད་ཐར་ཌི་ཝརལ་ཌི་ཞུས་ནས་མི་འདུག་གོ་ལ་གཅིག་ནང་གཅིག་ཆགས་བསྡད་དུས། འདིའི་ཐོག་ལ་ཅིག་ཉམས་ཞིབ་གནང་བྱས་རེད་བ། འདི་རྒྱ་ནག་ལ་ཕན་ཐོགས་ཡས་ཀྱི་ག་རེ་འདུག་ང་ཚོ་ད་ཁ་ཤས་རྒྱ་མི་མཉམ་དུ་བསྡད་ཡས་ཀྱི་བཤད་ཀྱི་ཡོད་རེད་བ། ཅིག་རྒྱ་མི་མཉམ་དུ་སྐད་ཆ་བཤད་དང་མཉམ་དུ་བསྡད་ན་མ་གཞི་ང་ཚོ་ཐབས་ཤེས་གཞན་པ་ཅིག་གང་ཡང་མཐོང་མེད་དུས། ད་ལོ་མང་པོ་རིང་ག་དཀའ་ལས་བརྒྱབ་དུས། ཕྱག་ལས་ཅིག་གནང་ཐུབ་ན་ཨ་ནི་ཅིག་ཚང་མ་ལ་ཕན་ཐོགས་རེད་བསམ་གྱི་འདུག་ལགས། ལགས་ལགས་སེ། ང་ཚོ་དུས་ཚོད་རྐྱེན་པས་ལས་རིམ་འདི་མཚམས་འཇོག་ཞུ་གི་ཡིན། ཨ་ནི་ད་བཞུགས་སྒར་རྡ་རམ་ས་ལ་ནས་པ་སངས་བུ་ཁྲིད་ལགས་དང་བསྟན་འཛིན་ཆོས་སྐྱིད་ལགས་རེད། ད་ག་ནང་བཞིན་ཨ་མི་རི་ཀའི་ཝ་ཤིང་ཊོན་གྲོང་ཁྱེར་སི་ཨེ་ཊལ་ནས་བློ་བཟང་ཚེ་རིང་ལགས། རྣམ་པ་གསུམ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།